བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་སྤྱི་ཟླ་9པའི་ཚེས་30ཐམ་པའི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་ཐའེ་ཝན་གྱི་དད་ལྡན་པ་ཆོས་ཞུ་བ་ཚོ་ལ་གསུང་ཆོས་ཤིག་བཀའ་དྲིན་སྩལ་གནང་མཛད་འགོ་ཚུགས་ཡོད་པ་དང་། ད་ལྟ་སྩལ་བཞིན་པའི་གསུང་ཆོས་དེའི་ཐོག་ལ་ཕྱི་ནང་གི་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ཤིག་ཕེབས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚེས་30ཐམ་པའི་ཉིན་མོ་ཐའེ་ཝན་གྱི་རྒྱ་རིགས་དད་ལྡན་པ་600ལྷག་ཙམ་ཞིག་གཙོ་བོར་གྱུར་པའི་ཕྱི་ནང་དད་ལྡན་པ་ཚོ་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་སློབ་དཔོན་ཀ་མ་ལ་ཤི་ལ་ལས་མཛད་པའི་གོམ་རིམ་བར་པའི་གསུང་ཆོས་ཤིག་དབུ་འཛུགས་གནང་ཡོད་པ་རེད། གསུང་ཆོས་དབུ་འཛུགས་ཀྱི་ཉིན་མོ་༧གོང་ས་མཆོག་གིས་ཐོག་མར་ཐའེ་ཝན་གྱི་ཆོས་ཞུ་བ་ཚོ་ལ་འཚམས་འདྲི་མཛད་དོན། ཡ་ད་ཐའེ་ཝན་གྱི་ཆོས་གྲོགས་ཕོ་མོ་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། ཡ། 你好，你好，你好。 ཡང་མགོན་པོ་གང་ཉིད་ནས་ཐའེ་ཝན་གྱི་ནང་ཆིབས་བསྒྱུར་ཡང་ཡང་བསྐྱང་རྒྱུའི་འཆར་གཞི་གནང་ཡོད་ཀྱང་། སྤྱི་ལོ་2002ལོ་ནས་རྒྱ་ནག་གཞུང་དང་འབྲེལ་བ་བསྐྱར་མཐུད་བྱུང་བའི་རྗེས་ལ་ཕེབས་ཐུབ་མེད་པའི་སྐོར་དང་། ནང་པའི་ཆོས་ལ་དད་པ་དོ་སྣང་གནང་མཁན་མཐའ་དག་ལ་ཞབས་འདེགས་བསྒྲུབ་རྒྱུ་དེ་ནི་མགོན་པོ་གང་ཉིད་ཀྱི་ལས་འགན་ཡིན་པས་དེ་ལྟར་སྒྲུབ་བཞིན་ཡོད་པའི་སྐོར་འགྲེལ་བརྗོད་ཀྱང་མཛད་ཡོད་པ་རེད། ཐའེ་ཝན་གྱི་ད་ནང་པའི་ཆོས་གྲོགས་ཚོ་དང་། ད་ང་ཚོ་ད་དམིགས་བསལ་གྱི་ད་འབྲེལ་བ་ཆགས་བྱས་བསྡད་ཡོད་རེད། ཁྱེད་རང་ཚོ་འདི་སོ་སོའི་ལས་ཀའི་བྲེལ་བ་བྱས་ཡོད་རེད། དེ་ཡིན་ནའི་ད་དེ་དུས་ཚོད་ཅིག་བཏང་བྱས་ཁྱེད་རང་ཚོ་ཡོང་བ་རེད། ང་ཞེ་དྲག་དགའ་པོ་བྱུང་། ཐའེ་ཝན་ལ་ཡ་ད་ང་ཐེངས་མ་གཉིས་ཤིག་སླེབས་པ་རེད། འགོ་སྟོད་བྱས་ན་ད་ལོ་ནང་ཆ་ནང་ཆ་ཅིག་ཐའེ་ཝན་གྱི་མི་མང་སྤྱི་དང་ལྷག་པར་ད་ནང་པའི་ཆོས་གྲོགས་ཚོ་ལ་ཡ་ཕན་ཐོགས་ཏོག་ཙམ་བྱེད་ཐུབ་ན་བསམ་ནས་ཅིག་ལོ་ནང་ཆ་ནང་ཆ་འགྲོ་ཡག་གི་ངས་རྩིས་བརྒྱབ་པ་རེད། 2002ནས་རྒྱ་ནག་གཞུང་དང་ཡང་ཐད་ཀའི་འབྲེལ་བ་བསྐྱར་གསོ་བྱས་ཚར་བའི་རྗེས་ལ་ད་དཀའ་ངལ་འཕྲད་པ་རེད། ད་ངས་ལ་ཨ་ད་བར་དུ་ཁྱེད་རང་ཚོ་དེ་དཀའ་ལས་ཁག་པོ་བྱས་ནས་ཡོང་ཡག་ཞིག་མ་གཏོགས་ང་བོད་ཐའེ་ཝན་འགྲོ་ཡག་ད་ཨ་ད་བར་དུ་དཀའ་ངལ་འཕྲད་པ་རེད། ད་ཁྱེད་རང་ཚོས་སྨོན་ལམ་རྒྱབ་ཤོག་ང་ནང་པའི་དགེ་སློང་གཅིག་གིས་ཨེ་མེད་ནང་ཆོས་ལ་དོ་སྣང་ཡོད་མཁན་ཚོ་ཅིག་ངས་ཞབས་འདེགས་སྒྲུབ་ཡག་ཟེར་མཁན་དེ་ད་ངའི་ལས་འགན་རེད་པ། མ་ཤི་བར་དུ་ངའི་ལས་འགན་དེ་སྒྲུབ་དགོས་རེད་པ། ཀྲུང་གོ་大陆ནང་ལ་ཡོད་མཁན་ཚོ་ལ་གོ་སྐབས་བྱུང་ན་ང་ཞབས་འདེགས་སྒྲུབ་བསམ་དྲན་བསྡད་ཀྱི་ཡོད། དེ་ནས་གསུང་ཆོས་དུ་བཅར་བའི་ཐའེ་ཝན་གྱི་ནང་ཆོས་ལ་དད་ལྡན་པ་ཚོས་ཐོག་མར་རྒྱ་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་སྐད་གསང་མཐོན་པོས་འདོན་གནང་ཡོད་པ་རེད། 南无本师释迦牟尼佛，南无本师释迦牟尼佛。 གསུང་ཆོས་དངོས་སུ་དབུ་འཛུགས་མ་གནང་གོང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་ཀྱི་ཆོས་ངོ་སྤྲོད་ཞུ་རྒྱུ་དེ་ནི་གལ་ཆེ་ཞིག་ལ་བརྩི་གནང་མཛད་ཀྱི་ཡོད་པའི་སྐོར་བཀའ་ཕེབས་པར། ད་ནང་བསམ་བློའི་ཡར་རྒྱས་ཟེར་མཁན་ཁོ་ཡ། ད་བསམ་བློ་ཡར་རྒྱས་བཏང་ནས་མཐར་ཐུག་གི་དམིགས་ཡུལ་འདི་ཡིན་བསམ་པ་ཅིག་ངོས་བཟུང་། འདི་ཡོང་སྲིད་པ་ཡིན་པ། འདི་ཡོང་ཡག་ཡོད་པ་ཅིག་ཡིད་ཆེས་ཤིག་སླེབས། ད་ཡིད་ཆེས་དེ་བསམ་བློ་བཏང་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ཡ་སྐད་ཆ་མེད་པ་བྱས། བསམ་བློ་བཏང་བསམ་བློ་བཏང་ནས་དེ་འདྲ་ཅིག་ངོས་ནས་འགྲུབ་སྲིད་པ་རེད་བསམ་པ་ཅིག་བློ་ལ་ངེས་པ་བྱས། ད་དེ་འདྲ་ཅིག་ངེས་པའི་ཐོག་ནས་ད་དེ་འགྲུབ་ཐབས་དེ་ག་འདྲ་སེ་བྱེད་དགོས་ཀྱི་ཡོད་མེད། ད་བ་དེ་གི་དེ་ཅིག་ཤེས་པ་བྱས་བྱས། ཨེ་ད་གཞི་ནས་ཨེ་ནི་ སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆིའོ་བྱས་ནས་ཟེར་དགོས་ཡ་ཡིན་པ་རེད། སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་པ་དེ་མ་ཤེས་པའི་ཐོག་ནས་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཆོས་ལ་སྐྱབས་སུ་མཆིའོ་ཞེས་ལབ་པ་ཡིན་ནའི་ཕལ་ཆེར་ཚིག་ཙམ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་དེ་ང་གལ་ཆེན་པོ་ཞིག་བརྩི་གི་ཡོད། དད་ལྡན་པ་ཁག་ཅིག་ལ་བཀའ་འདྲི་ཞུས་པའི་སྐབས་སུ། སངས་རྒྱས་ངོ་མའི་གསུང་ཐོས་རྒྱུ་བྱུང་བ་དེ་ནི་ཚེ་འདིའི་བསོད་ནམས་ཆེ་ཤོས་ཤིག་ལ་ངོས་འཛིན་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད། 促成这次华社的因缘啊，能够学习。 ང་རང་ལོ་གཅིག་དེར་སློབ་སྦྱོང་དང་ཉམས་ལེན་བྱས་པའི་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞི་བདེ་དང་བྱང་སེམས་ཀྱི་དགོངས་པ་རྣམས་རང་གི་སློབ་སྦྱོང་དང་ཉམས་ལེན་བྱེད་ཐུབ་པ་བྱས་ཏེ། འཛམ་གླིང་ཡོངས་ལ་ཞི་བདེ་དང་བརྟན་ལྷིང་ཡོང་རྒྱུའི་ཆེད་དུ་འབད་བརྩོན་བྱེད་རྒྱུ་ཡིན། 我是来自台湾的释永云，我从事佛教。 ང་ནི་ཐའེ་ཝན་ནས་ཡོང་བའི་ཧྲི་པུས་མིང་ཡིན། ངས་ནང་ཆོས་ཀྱི་རིག་གཞུང་ཐོག་ལ་ལས་ཀ་བྱས་ཏེ། མི་ལོ་20་ཙམ་ཞིག་འགྲོ་གི་འདུག་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་པའི་སྐབས་སུ་ངས་༸གོང་ས་མཆོག་གི་ལོ་རྒྱུས་ཆེད་སྒྲིག་ཞིག་ཞུ་མྱོང་ཡོད། ད་རེས་རྡ་རམ་ས་ལར་དངོས་སུ་ཡོང་རྒྱུ་བྱུང་བ་དང་༸གོང་ས་མཆོག་གི་སྐུ་དྲུང་ནས་དངོས་སུ་གསུང་ཆོས་ཞུ་རྒྱུ་བྱུང་བ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཞིག་ཡིན་བསམ་གྱི་འདུག། 是陈顺如，从台湾的高雄啊，上了金刚中心啊，到达兰萨拉这边来。 ངའི་མིང་ལ་ཁྲེན་ཧྲུན་ལུའུ་ཟེར་གྱི་ཡོད། ང་ནི་ཐའེ་ཝན་གྱི་གྲོང་ཁྱེར་ཀའོ་ཞུང་ན་ཡོད་པའི་ནང་པའི་ཆོས་ཚོགས་ཤིག་གི་ཚོགས་མི་ཡིན། བཞུགས་སྒར་རྡ་རམ་ས་ལར་ད་རེས་བཅར་ཐུབ་པ་བྱུང་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་ཡག་བྱུང་བ་མ་ཟད། བོད་ཀྱི་རྩ་ཆེའི་བླ་སྤྲུལ་མང་པོ་དེ་ཙམ་མཇལ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་དཔག་མེད་སྐྱེས་བྱུང་། ད་རེས་བཞུགས་སྒར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་ཐུབ་པ་འདིས་རང་གི་ཆོས་ཉམས་ལེན་བྱེད་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་ཡོད་པ་ཞིག་ཡིན་འདུག་པས་སེམས་ལ་དགའ་ཚོར་ཚད་མེད་སྐྱེས་བྱུང་། ད་རེས་གསུང་ཆོས་ཞུ་མཁན་གྱི་ནང་དུ་ཀོ་རི་ཡ་དང་ཉི་ཧོང་། ཝེད་ནམ་སོགས་ཤར་ཕྱོགས་པ་གཞན་ཡོད་པ་མ་ཟད། ཕྱི་རྒྱལ་ཡེ་ཤུ་བ་ཡང་མང་པོ་ཞིག་ཡོད་པས། ༸གོང་ས་མཆོག་ནས་ནང་པའི་ཆོས་ལ་དད་པ་བྱེད་མཁན་ཚོས་དད་པ་གཅིག་པུ་མ་ཡིན་པར་བརྟག་དཔྱད་བྱེད་དགོས་རྒྱུ་དེ་ནི་ཧ་ཅང་གི་གལ་ཆེ་ཞིག་རེད་ཅེས་དབྱིན་སྐད་ཀྱི་ཐོག་ནས་བཀའ་ཡང་སྩལ་གནང་མཛད་ཡོད་པ་རེད། ཐའེ་ཝན་གྱི་དད་ལྡན་པ་ཚོ་གཙོ་བོར་གྱུར་པའི་ཆོས་ཞུ་བ་3000་ལྷག་ཙམ་ཞིག་ལ་བྱང་ཆུབ་ལམ་འགྲེལ་དང་སྒོམ་རིམ་བར་མའི་གསུང་ཆོས་བཀའ་དྲིན་སྩལ་བའི་སྐབས་སུ། ཁ་ཉིན་ཚེས་1་གི་ཉིན་མོ་དེར་གསུང་ཆོས་ཀྱི་བར་གསེང་དུ་དྲི་བ་དྲིས་ལན་ཞིག་ཀྱང་གནང་ཡོད་པ། དེའི་སྐབས་སུ་ཆོས་ཞུ་བ་གཅིག་གིས་རང་དབང་ལུང་པའི་ནང་དུ་ཡོད་པའི་རྒྱ་རིགས་ཚོས་བོད་མི་ཚོའི་དཀའ་ངལ་གྱི་ཐད་ལ་རོགས་པ་ག་འདྲ་ཞུ་དགོས་ཀྱི་རེད་དམ་ཅེས་དྲི་བ་ཞུས་པར། ༸གོང་ས་མཆོག་ནས་བཀའ་ལན་ཕེབས་པའི་སྐབས། རྒྱ་རིགས་གྲོགས་པོ་ཚོའི་ཛ་དྲག་གི་ལས་འགན་དེ་ནི་རྒྱ་ནག་སྐམ་སའི་ནང་གི་རྒྱ་རིགས་ཚོ་ལ་བོད་ཀྱི་གནས་སྟངས་དངོས་དེ་ངོ་སྤྲོད་བྱ་རྒྱུ་དེ་རེད་ཅེས་བཀའ་སྩལ་གནང་མཛད་འདུག།